ད་དེ་རྒྱ་གར་ལུང་པ་ལ་གད་སྙིགས་བསྡུ་མཁན་དོ། ང་ཚོ་ཕྱི་རྒྱལ་ལ་ན་PMD་རག་ས་ཕ་ཟི་ལོག་ག་ལོག་ག་ད་པ་ལ་སི་ཊིག་ད་དེ་ད་ག་འདྲ་གད་སྙིགས་བསྡུ་མཁན་སླེབས་སོང་ད་ད། གད་སྙིགས་བསྡུ་མཁན་ཏེམ་པོ། ཨོ་ད་དེ་ཇེ་པུར་ལ་འདི་ལས་གད་སྙིགས་འཐུ་མཁན། ཀར་ཊོན་དང་པ་ལ་སི་ཊིག་དང་། གད་སྙིགས་པུ་ར་མཉམ་དུ་དེ་གད་སྙིགས་བསྡུ་མཁན་བྷ་སི་ཏེམ་པོ། ཇེ་པུར་གྱི་ག་ལི་དཀྱིལ། ཨ་ནི་པ་ལ་སི་ཊིག་ལོག་བཞག་སོང་མེད་ཨེ་ཅེས། ཁོ་རང་ཨེ་ཅེས་འདུག་ང་ཚོ་ཨེ་ཅེས་མི་འདུག་མེད། གད་སྙིགས་དེ། हेलो भैया, बस thank you भैया, thank you भैया। क्या चीज़? ये नहीं, ये नहीं, ये नहीं है भैया। ཡིན་མི་ཡག་པོ་འདུག་མེད། ད་ཟོར་ཙང་ཡང་ཁོ་འགྲོ་ཤེས་དེ་ཨ་ལེ་ཀར་ཊོན་རྒྱབ་ལོགས་དེ་བཞག་གི་འདུག་ཤུ་གང་། པ་ལ་སི་ཊིག་དང་ཤུ་གུ་རྒྱབ་ལོགས་ལོག་ལོག་རྡོ་འདུག་དང་ཁོ་རང་ཡིད་ཆེས་འདུག་གད་སྙིགས་པུ་ར་ཕ་གི་ནང་ལོགས་ཡི་གུ་གཉིས་ན། ད་ཁོ་འགྲོ་སོང་། ད་ཁོ་གཞན་དག་འགྲོ་གི་རེད་ཡང་ག་ལི་གཞན་དག་ལ། གཞས་བཏང་གི་བཏང་གི་ཡ་རམ་བཞིན། ཧེ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཉི་མ་ཁ་ཚ་རེད་ཅི་རེད་ད། བོད་པའི་ཁྲོམ་ས་གཞན་དག་དེ། ཀིརྟི་ཕ་ཊག་ལ་འགྲོ་གི་ཡོད། ཊི་བེ་ཊན་མར་ཀེ་ཊི་ཇེ་པུར་ལ། ང་དང་ཨ་མ། ལ་ང་དེ་སྡུག་ཅག་ཡོད་ལ་སོང་དེ་ལ་མང་པོ་དེ་བཞིན་ཊེག་སི་འདྲ་བོ་ཅིག་ལེན་ཡིན། ཨན་ཕ་གི་ལེན་ན་ངས་སྟོན་གི་སྟོན་གི་བྱེད་དགོས་དེ། ཨོ་ད་སླེབས་སོང་དེ་ཀིརྟི་ཕ་ཊག་ཀིརྟི་ཕ་ཊག་བོད་ཁྲོམ་ས་སླེབས། ང་ཚོ་ནང་ནས་བསྡད་པ་250། དེ། འདི་ཧའི་ཝེ་ཟུར་ལ་བསྡད་ད། ནང་ཁ་ཨིན་དི། ཕྱི་ལོགས་ལ་པུ་ར་ཐི་ལ་ཊྲག་དང་ཨིན་དི། ང་ཚོ་ཊེག་སི་འདི་ར། འདི། ཨ་མ་སྐྱིད་པོ་ཁ་བོ་དང་མི་འདུག་ད་ངའི་བསམ་རྒྱུ་དེ་བེད་ལོག་ག་རེད་ཐང་འདི་འདི་མི་འདུག་ཟུར་ཅིག་སྤྲད་ཤེས་དོ། ཨ་ལེ། ཨ་ལེ། ཨ་འདི་ཧོལ་གྱི་ཡོད་ས་ཆང་ས་རྒྱག་ད་འདི་འདྲའི་གཡས་སྐོར་ས། ད་འགྲོ་ད་མ་དང་། འདི། ཏི་པི་ཏི་ཤར་ནར་ཏི་མར་ཀེ་ཊ། ཁ་ཁྲིད་དོ། ཡུ་ནི་ཡན་ཇེ་པུར། ཁོ་གེ་ཊི་ཀི་པར་རེད་ཟེར། དེ་ལྟ་འགོ་ཚུགས་ཟེར་ཀིརྟི་ཕ་ཊག་པར་ཀིང་ཧེ་ལོ་བྷ་ཡ། མཐོང་ཟེར་དེ། འདི་འདུག་ད་འདི་ད། འདི་ཟ་ཊི་བེ་ཊན་མར་ཀེ་ཊ། འདི་ཕེབས་པ། འདི་ནི་མ་ད་འདི་འདི་ཟེར་ད། ངས་རྒྱལ་སྟོན་རང་རྒྱལ་རྒྱལ། འདི་དེ་ནི་མ་འདི་སོ་ནི་འདི། དེ་ལས་པར་ཀིང་རྒྱབ་ལོགས་ཁོ་རང་འཛུམ་མི་དེ། མོག་མོ་ཆོ་མིན་ཟ་ས་དོ་དེ། པར་ཀིང་དེ། ཁྲོམ་ས་མང་པོ་མི་འདུག་ཨ་ཡིན་ནས། ཁྲོམ་ས་འདི་ན་ག་ལི་གཅིག་མ་ཤི་མི་འདུག་ཨ། ད་དེ་མ་རྒྱབ་ལོགས། པར་ཀིང་ཟ་ས་མི་དེ་ཡག་པོ་འདུག་དོ་ནི། འདི་བོད་པ་འདི་ཚོ་གན་གོ་ཚོ་དེ་ལ་དེ་དེ་བའི་བའི་ལི་ཤི། ལ་མི་མི་འདུག་ཉི་མ་ང་ཚོ་སྐབས་སུ་ཁྲོམ་ས་250་ཡོད་ད་མི་འདུག་ད་པུ་ར་ཁ་ཐོར་ཁྲོམ་ས་གསུམ་བཟོས་འདུག་གཅིག་དེལ་འདུག་གཅིག་ཇུ་ལེ་ལ་གཅིག་ཅོ་ཀན་ལ་ད་འདི་བརྗོད། ཁྲོམ་ས་པུ་ར་ཏོར་ཏོར་ཏོར་ད་དེ་ཁྲོམ་ས་40་མ་ཤོད་མ་འདུག་འོ་དེ་འདྲ་རེད་ཤག་དེ་ནང་ལོགས་འདི་ད། དེ། འདི་ད། རིང་པོ་འདུག་ག་འདྲ་རིང་པོ་མི་མི་འདུག་ད་ས་སྤེན་པ་རོ། ཉིན་མོ་རྒྱབ་ལོགས་ལི་ཡོད་ད། འདི་འགྲོ་བ་ད་ཐུག་སོང་དེ་ཀིརྟི་ཕ་ཊག་སླེབས་དེ་ཨ་ཅག་ཙ་ལ། ཨ་སང་བཟང་མོ་ཙ། དེ་ད་ལྟ་རང་སླེབས་དེ་ཆ་བཏུང་ལ་ཆ་ལྔ་ཙ། པ་ལ་སླེབས་སོང་། ཁྲོམ་ས་མང་པོ་ད་མི་འདུག་ད་ཡང་ཁྲོམ་ས་འདི་རེད་དེ། ཨ་ཅག་བཟང་མོ་ཁྲོམ་ས་འདི་རེད། 35། མི་ལ་འདི་ད། འདི་ད་ཆ་བཏུང་ཐེ་ད། དོ། ཨོ་ཡ་བཀྲ་ཤིས་བདེ་ལེགས། འདི་འདི་ད། ལོ། ཁྲོམ་ས་འདི། འདི་ཁྲོམ་ས། རྣམ་པ་གསུམ་སོང་ང་། ཀེ་པ་ལ་གོ་ལ་སེ། पानी बह रहा है। एक बार ये ले लेना, बार बार लेने नहीं पड़ेगा। पूरा ऊनी का है, एक बार पहन के देखो। ཧེ་ལོ། ཨ་ནི་དགོང་དག་མཚན་གྱི་ཚེ་སྲུང་དེ་མ་ཅིག་ཀློག་བཞག་ཡིན། མིག་དམར་ཆོས་འཛིན། མན་ཀོཊ། ཏིང་། ཡ་ཡ་ཡ། ཚང་མ་ཅིག་མཇལ་ཐུབ་བ་ལོ། ཨོ་ཡ་ཨོ་ཡ། བའི་བའི་སི། ཡ་ད་ལྟ་ཁྱེད་ཀྱི་ཆུ་ཡིན་ཡ། པི་ལེན་ནི་ཀི་ཡ་ད། འདི་ང་ཚོ་ལས་ཀ་བྱེད་ཀྱི་བུ་མོ་འདིར་བྱས་ཏེ། གཅིག་འདི་གཅིག་གཉིས་ང་ཚོ་ཁྲོམ་ས། རྒྱབ་ཐུབ་མི་འདུག་འདི་ལཱསི་དེ་རྐུབ་བདེ་བ་རེད་དེ། ཁྲོམ་ས་དང་འདི་ལཱསི་དེ། འདི་མང་དུ་ཙམ་འདི་ག་ལི་གཅིག་མི་འདུག་འདི། ཁྲོམ་ས་འདིར་ད་བས་ཁྲོམ་ས་40་རེ་50། ཡིན་མ་ས་དེ་དེ་ནི་ཚེ། འདི་འདྲ་རེད། ཨ་མ་དེ་དེ་རེད། དེར་པུ་ར་མི་པུ་ར་དེར། ཕྱི་ལོགས་དེ་ངེས་པའི་ཤ་ལེན་ངེས་རྐུ་མ་བཙོང་ངེས་ཀྱི་ངེས། འདི་འདྲ་རེད་ད། འདྲ་འདྲ་རེད་ཁྲོམ་ས་པུ་ར། ཁོ་གཉིས་འདི་ང་ཚོ་ཁྲོམ་ས་འདིར་ངེས་ལ་སོགས་དེ། ཨ་ཏོ་མི་ཁྲོམ་ས་ཞེ་དྲག་ཅ་ལག་བཟོ་ར་ད། ལགས་དེ་བ་རེད་ཟེར་འདུག་ཨ་འདི། དེ་ད། དོ། དེ་ད་ཇ་ཀེ་ཊི་འདི། ཕིག་སི་པ་རའི་སི་རེད་ད་པུ་ར། འདི་ལྟ་ལོ་ཊེག་དུས་ནི་འདུག་ཡ་དེ་བར། ང་ཅི་ནི་ཊེག་ཡོད་དེ། ཁྱེད་ལ་ཚང་མ་ལ་ཨིན་དེ། ཕིག་སི་པ་རའི་སི། ཁོ་མོ་750་འདི་ལ། 750་ལ་ནི་ད་ཅི་ལ་ཨིན་དེ་750་ད། ཨ་ཤི་ཁོང་ཆི་མི་ཆ་ཚ་དོ། སྤུ་གུ་ག་ཅི་750། ཕེ་དར་རེད། འོ་འདི་འདྲ་བོ་རེད་ད། ད། ད། འདི་ད་ཁོ་རམ་ས། ངའི་པི་ལེན་ནི་མི་འདི་ཤེད་ལ་བ་ལས་ཀི་ཁོ་རམ་ས་འདི་རེད་དེ། ང་ད་ལོ་གཅིག་པ་རེད། ང་ཚོ་སྤུན་ཀྱག་འགྲོ་འགྲོ་བ་རེད་དེ། ཁོ་ཇེ་ཀེ་ཊི་བཙོང་གི་འདུག་དེ། ཁོ་རམ་ས་སེན་ཊར་ལ་འདུག་དཀྱིལ་མ་ལ། དེ་ནས་མར་ཕྱེད་ཀ། དེ་ནས་མར་ཕྱེད་ཀ། དཀྱིལ་མ་ལ། ཡ་ཡ་ད་འགྲིག་ད་མང་ར་སོ་དེ་ཀི་ནི་པ་ར་ཁྲོམ་ས། ད་ལོ་ཟི་རྒན། གསུམ་ཀ་ད་ལོ་ཟི། གསུམ་ཀ་ད་ལོ་ཟི་ཁ་ལག་ཟ་རེ་ཤི་དེ་རྒྱབ་ལོགས་ལ། པར་ཀིང་ཙག་ཟི་དེ། དེ་ད། མོག་མོག་ཐུག་པ་ཟ་ས། དེ་རྒྱབ་ལོགས་ཁྲོམ་ས། ཨ་འདི་ཁ་ལག་ཟ་ས་དོ། ཁྱིབ་ཚོགས་དེ་དོ། ཨ་རམ་ཤིན་ཚེ་དེ་དུ་ལེན་དེ། ཨ་ནི་ཁོ་པར་དྷན་རེད་ཤིན་པར་དྷན་ཆུང་ད་བའི་པར་དྷན། པར་དྷན་ཤ་ཟ་ཤ་ཨ་ལེ་ཁྲོམ་ས་ག་རྒྱབ་ཐུབ་མི། འོ་དེ་རེད་ལེ། ཁོ་གཉིས་ད་ལོ་ཟེར། འོ་དེ་འདྲ་རེད་ཤག་ཤིན་ཤིན་ཏེ་སྟེ་འོང་ཡིན་ན་སི་ལོ། ཨོ། ད་ང་ཚོ་ལོག་འགྲོ་ཡ་ཡིན་ཨང་ད་མ། ད་དེ་ངའི་ཁྲོམ་ས་ཕྱི་ལོགས་ལ་ས་དེ་མི་པུ་ར་དེ་དེ་མི་རྒན་པ་ཚོ་ལོ་དེ་མི་དེ་དེ། སྣ་ཐག་བཏུང་ཨ་རམ་ཤིན་དེ་ཤི་དེ། ཨ་རམ་ཤིན་རྙིང་པ་རེད་ཚོང་རྒྱག་གི་རྙིང་པ། པུ་ར། ཡ་ཡ་དེ་ངས་མར་འགྲོ་ན་དེ། པུ་ར་རྙིང་པར་ཚོང་རྒྱག་གི། ད་དེ་ངས་དེ་ཀི་མེ་འདི་འདི་དེ་བ་དེ་ངས་པུ་ར་ཨིན་འདིར་ཀི་མེ། ད་མར་འགྲོ་ཡ་དེ་གེ་ཊི་འདིར་འགྲོ་ལ་སི་དེ་ངས། དེ་ངས་གཅིག་རྒྱན་འདི་ར་ངས་སི་ཊར་ཊི་ནས་མི་འདུག་ལ་དེ་འཇོག་འོ་དེ་ཕྱིན། ད་འདིར་མ་ཐོན་འགྲོ་ཡ་ད་བེད་ཁོ་རང་། ད་ཡོད་མེད་དེ་ཡོད་མེད་མི་འདུག་དེ་ཁྱེད་ཁྲོམ་ས་ནི་40་མ་ཤི་མི་འདུག་རོ། ངས་ད་ངས་ལ་སོ། ཁྲོམ་ས་40་མ་ཤི་ཡོད་མ་རེད་ད་ཁྲོམ་ས་100་ཡོད་རྒྱུ་འདྲ་བོ་འདུག་དེ། དེ་སྔ་བརྩིས་ན་ཡང་40་མ་ཤི་མི་འདུག་ཏག་ཏག་རེད་རེད། འདི་སྦག་སྦག་བཞག་ས། འདི་འདིར་མ་ཐོན་འགྲོ་ས། ལགས་ནི་ལྟ་ན་རང་ར། འདི། ཕྱི་ལོགས་ཉིད་དང་ཉིད་ལ་ས། ད་འདི་མ་ཐོན་འགྲོ་ཨུ་པར་ང་ཨུ་པར་ཡོང་རོགས་ཡོད་ད། ཁོ་ཚོ་སི་ཀུ་རི་ཊི་རྐུ་མ་དེ་ནི་རྒྱབ་ན་ཁོ་ཚོ་འཇུས་ཡོད། འདི་འདྲ་རེད་ད། ཨོ་འདི་འདྲ། ཕྱི་ལོགས་འདི། ད་ཁོ་ཚོ་ཅ་ལག་ཉོས་ལོག་འགྲོ་གི་རེད་ད། ཀི་མི་ཨིན་འདི་འགྲོ་འདིར་ཀ་སི་ཊ་མར་དེ་ལུང་པ་དེ། རཱཇ་པུ་ཏི་གི་ལག་དང་མར་ཝ་རི་ཁོ་ཚོ་ཨིན་འདི་མང་པོ་འདུག་ཕྱི་ལོགས་ཐོན་ན་ད་ཕེད། ཁྲོམ་ས་འགྲོ་རེད་ཤི་དེ་ཐལ་ཏེ་ཡོད་ས་ཁྲོམ་ས། ལོ་ཀེ་ཤན་ད་ཡག་པོ་རང་ཡོད་ས་མ་རེད་དེ་ཐག་རིང་པོ་དཔེ་ཡོད་ས། ཡིན་ནའི་ཁང་པ་ཚོ་ཀི་ར་ཡ་ཁེ་བོ་ལབ་དེ་བོད་པ་ཚོ། ཁེ་པེ་ད་ཅོ་གང་སྐྱིད་པ་དེ་ཉི་མ་ང་རང་ཚོ་ཁྲོམ་ས་སྐབས་རྙིང་པ་སྐབས་ཤིག་ཡོད། ད་ཨུ་བར་ཡོང་གི་ཡོད། ཨུ་བར་སྒུག་བསྡད་ཡོད་ང་དང་ཨ་མ། ཨ་མ་ང་གཉིས་ད་ལྟ་དེ་ལ་ཨུ་བར་དེ་ང་ད་སྒུག་བསྡད་ཡོད། རྒྱ་གར་རླུང་མ་ལེན་འདི་ཐུང་དེའུ་དུ་མེད། མོ་བལ་ལས་ང་ཊེག་སི་སྒུག་བསྡད་ག་བ་ཡིན་ནའི་ལོ་ཀེ་ཤན་ད་པུ་ར་ཊེག་སི་ཏག་ཏག་སྐྱེལ་གི་འདུག་པེ་ཤ་ད་པུ་ར་སྟོན་གི་འདུག་པིན་ཀོཌ་ཅིག་སླེབས་ཀྱི་འདུག་མེ་སེཇ་བརྒྱུད་ནས། འོ་དེ་མེ་སེཇ་དེ་ཕར་སྤྲད་རོགས། པིན་ཀོཌ་ཤི་དེ། པེ་ཤ་ད་པུ་ར་མོ་བལ་ནང་སྟོན་གི་འདུག་ཨ་ནི་པ་རའིས་ག་རེ་ཡོད་པ་དེ་སྤྲད་འདུག་མོ་བལ་ནང་། ཡག་པོ་འདུག་དེ་འདི་ཡི་བོད་པ་ཁ་ཅིག་རེད་ལབ་སོང་། ཁ་ལག་ཟ་ས་ཐུག་པ་ཅོ་མིན་ཞིམ་པོ་ལབ་སོང་། གེ་ཊི་འདིར་ད་ལོག་འགྲོ་ཡ་ཡ་མ་ཡི་སྒུག་བསྡད་ད། ཊེག་སི་ནམ་བར་ག་ཚོད་ཡིན་ན། ཊེག་སི་ལིག་ལེ་མི་འགྲོ་གང་ཞིག་ད་ལྟ་བ། ཡ་ད་ཊེམ་པོ་སླེབས་སོང་། ད་འགྲོ་དེ་ཡ། ད་འདི་ནས་ས་གཞན་དག་ཅིག་འགྲོ་དགོས། ས་གཞན་དག་དེ་མིང་ཧང་མ་ག་རེ་གི་པ་ལ་དེ་ཧང་ཡ་དེ་ལི་ཝོལ་ཊེ་རེཌ་པར་ཀ་ཡ་དེ་ལས་ལ་ངས་ཡང་ནང་ལོགས་ཏེས་སྟོན་དགོས། ཁ་སི་འགྲོ་ད་སར་ང་ད་འགྲོ་བ་མི་འགྲོ། འདི་ང་དེ་སྐོར་རྒྱག་དགོས་ཡིན། ང་དང་ཨ་མ་དེ། ང་དང་ཨ་མ་རྐྱང་རྐྱང་རེད། གཞན་མ་མི་པུ་ར་ཚོང་རྒྱག་མགོ་པུ་ར་རྒྱག་གི་འདུག་དེ་ལ། དེ་རེད། ཆུ་ཆུ་ནོར་སྐྱོར་སླེབས་ཤག་མི་པུ་ར་ཚོང་རྒྱག་དེ་སྐབས་ལ། ཨ་ནི་ཏིང་ཏིང་ཆེ་བ་ཡ་ཡ། འདི་ན་འགྲོ་ཡི་རེད། ཡང་འདི་ཁ་སི་ན་རང་འཇགས། དེ། དེ་ལྟ། གཟིགས་པོར་ད་ལྟ་འདི་དེ་ལྟ། ཨོ་འདི་དཔེ་འདྲ་ཅིག་དེ། གཟིགས་པོ་འདུག་ད་མེད་འདི་ཁ་སི་ང་འདི་སླེབས་སོང་མ་རེད། ང་ཚོ་གཞན་དག་ནས་འཛུལ་ཟེར་ཨེན་ཊི་རི། དེ་ལྟ། དེ། ཨ་ལེ་ཁ་སང་དེ་ལས་ཧེ་པི་ནིའུ་ཡར། ཨོན་ལི་ཝལ་དུ་བ་དེ་ཁ་སང་འགྲོ་བ། ཨ་མ་ཧོ་ཊོ། ད་དེ་ཀམ་ནི་ཁ་སང་ད་མི་ལ་ནོ། ཨ་མ་ཕེ་གི་ཐེ་དེ་ཤི་ད་ཨ་མ་ཡི་ད་ཆེམ་ག་ལེར་ད་ལེ་ད། ཁྲོམ་ས་ན་ཅིག་འཛུལ་ད་འོ་ད་ག་རེ་ག་རེ་འདུག་ཡར་ངེ་ཏིང་ཏིང་ཞིག་ལོ། ད་ང་མ་ཡིན་དེ་ལེན་དེ་ཁ་སིན་དེ་ལ་ཀ་བཱབ་ཨེན་ཀ་རི་ཀམ་པ་ནི་ལ་དེ་ཧོ་ཊེལ་ལེན་གི་དེ། དང་པོ་གཅིག་གི་རྒྱས་ད་ཕ་གཅིག་གི་རྒྱས་ད་ཚུགས་རྒྱག་གི་རྒྱས་ཀི་ཤིན་ནེ། དེ་པུ་ར་ཁ་ལག་ཟ་གི་འདུག་ཨ་ནི་ངས་ཁ་ལག་ལེན་ན་སྟོན་བ་ལོ། ཁ་ལག་འདི་ག་ཧན་ཌི་མིཊ་ལས་ཏུ་མ་ཊན་ག་ཅི། ཨ་ནི་ཅི་ཀན་ལོ་ལི་པོབ། ཨ་ནི་ཏན་དུ་རི་རོ་ཊི། འོ་དེ་ང་ཡིན། ཨ་ལ་སི་བཏུང་བསམ་སོ་རྗེས་ལ། ཨ་ལི་ཟ་རེ་ད། ད་ཁྱོད་བླུག་རོགས་བྱེད་དགོས་རེད་ད་ཨོ་ཌར། མ་ཊན་རེད། མ་ཊན་ནཱན་ལས་ཨ་འདི་ཅི་ཀན་ལོ་ལི་པོབ། ཏན་དུ་རི་རོ་ཊི་པི་ལེན། बस। Thank you, sir. अब दो, two more butter. Tandoori, ठीक है, ओके। ཉ་མ་ད་ས་ད་ཞིམ་པོ་དེ་ད་ད་ད་ལུས་ད་དེ་ཁོས། དེ་དོ། ཨ་འདི་ཅི་ཀན་ལོ་ལི་པོབ། ཞིམ་ད་ཁོ་རེ་ཞུ་དྲི་མ་ཞིམ་པོ་དཔེ་འདུག་ད། ཡ་ཨ་ནི་ངས་རྗེས་སྟོན་གོ་ད་རང་ཚོ་ལོ་ས་མཚམས་སྟོན་གོ་ཨ་ལོ། ད་ང་ཚོ་སྒུག་བསྡད་ཡོད་ཊེམ་པོ། ཨུ་བར་ཨུ་བར་ཊེམ་པོ་ལས་དེ་ཨོན་ལའིན་མངགས་རོགས་བྱེད་ས། ད་སླེབས་ཡོད་རེད། ད་དེ་དགོང་དག་ཊེ་ཕིག་རྒྱུན་ལྡན་བཟོ་དེ་ད་ཡང་དེ་ཊེམ་པོ་མང་པོ་བཟོ་དེ་ད། ནི་ཨུ་བར་མངགས་ན་ཌིས་ཀ་སི་བྱེད་མི་འདུག་ཤར་ཤར་ལིང་ཤར་ཤར་འགྲོ་ཡ་རེད། ཊེམ་པོ་དེ་ད་མང་པོ་བཟོ་ད། ཨོ་འདི་རེད་ཤག་ཨ་འདི་ཁོང་ཚོ་དེ་མི་དེ་འདྲ་དེ་དེ་ཤ་ཁ་པེ་མ་ནི། हाँ भाई। हेलो।